རྒན་ངག་དབང་ཚེ་བརྟན་ལགས་ཀྱིས་ཕྱི་ལོ་2016་ལོར་ཏཱ་ལའི་བླ་མའི་བརྩམས་ཆོས་ཀློག་པ་པོ་ཞེས་པའི་ལས་གཞི་ཞིག་སུ་ཇཱ་བོད་ཁྱིམ་དུ་གསར་འཛུགས་གནང་ནས་ད་བར་ལོ་ངོ་བདུན་ལྷག་འགྲོ་བཞིན་ཡོད་པ་མ་ཟད། སློབ་ཕྲུག་དང་དགེ་རྒན་མང་དག་ཞིག་གིས་ལས་གཞི་དེར་དགའ་མོས་ཧ་ཅང་གནང་བཞིན་ཡོད་པར་བརྟེན། ཐེངས་དེར་བོད་ཀྱི་བང་ཆེན་གསར་ཁང་གི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་། སློབ་མ་ཁག་ཅིག་ལ་ལས་གཞི་དེའི་ནང་དུ་མཉམ་ཞུགས་བྱས་ནས་ཕན་འབྲས་གང་ཞིག་བྱུང་ཡོད་མེད་ཀྱི་སྐོར་ལ་བཅར་འདྲི་ཞིག་ཞུས་དོན་ལ། དང་པོ་དེ་ལ་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དྲི་བ་དང་པོ་དེ་ལ་ཁྱེད་རང་ད་ལྟ་སྐུ་མདུན་གྱི་དེབ་མང་པོ་ཀློག་ཡ་དེ་ནང་ཁྱེད་རང་ཚང་མ་ལ་མཉམ་ཞུགས་འདུག་ཨ། དང་པོ་ཁྱེད་རང་དེ་ཨ་ནི་ཁྱེད་རང་ཚོ་དྲི་བ་ཚང་མ་གཅིག་འདུག་སེ་ལན་གྱི་ཡོད་ཞེས་དང་། དེ་ནང་ཁྱེད་རང་འཛུལ་དགོས་དམིགས་ཡུལ་གང་ཡིན་པ། ང་དང་པོ་ད་རྒན་ལགས་ཡང་ང་ཚོ་སློབ་ཚན་རྒན་ལགས་ཁྱེད་ཚོ་གི་ང་ཚོ་དེ་ནས་ང་རང་ད་གོང་ས་མཆོག་ལ་དཔེ་དད་པ་ཡོད་དེ། ད་ཚང་མ་ནས་དད་པ་ཆེ་ཤོས་གོང་ས་མཆོག་རང་ཡིན་ཡ། ནི་ད་གོང་ས་མཆོག་ད་བི་ཌིའོ་ཡང་དཔེ་མང་བལྟས་ངས་གོང་ས་མཆོག་ལ་ཅིག་དེ་ཁར་གསུང་གི་ཡོད་པ་བཀའ་སློབ་དང་ཨ་ནི་ཐེངས་མ་གཅིག་ངས་སྒྲུང་དེབ་མི་ཚེ་དེབ་དེ་ཅིག་པར་རིས་རྒྱག་གི་འདུག་ག་ཡིན་ནོ། ཨ་ནི་ང་རང་ཡོད་སྐྱིད་པོ་བྱུང་སོང་། ཨ་ནི་སེམས་པ་སྐྱོ་དུས་སྐབས་སུ་ཡང་ཨ་ཙི་ལ་ན་དཔེ་སྐྱིད་པོ་བྱུང་། ཨ་ནི་ཨ་ཅག་གཅིག་དེ་ནས་ཁྱེད་ཚང་མ་དེ་དཔེ་ཞིག་གི་མིང་དེ་ཅིག་ལབ་རོགས་བྱེད། ངའི་མིང་སངས་སྒྲོལ་མ་ཡིན། ངའི་མིང་ཆོས་འདི་ཡིན། ངས་དཀོན་མཆོག་གི་ཕྱག་དེབ་ལ་ག་འདྲས་སླེབས་སོང་ན་དད་པ་སླེབས་སོང་ན། ཁྱེད་ང་ཚོ་གི་ག་དུས་ན་འདི་ག་དཀོན་མཆོག་སྐོར་གསུང་གི་ཡོད་ར། ཨ་ནི་དེ་ལ་སླེབས་དུས་ཨ་ནི་ཕྱག་དཔེ་མང་པོ་ཕངས་ནས་ཨ་ནི་ཕར་ཏབ་ཏབ་པ་ལ་རེ་གི་མེད་པ། འདི་ལ་ག་རེ་ངའི་ཕྱི་ལ་ཆུ་ས་ར་ཕར་ལོག་རེ་བྱེད་ད་ར། ཨ་ནི་ཏག་ཏག་ཀློག་ཐུབ་ཀྱི་ཡོད་དཔེ་སྐྱིད་པོ་འདུག་ཡ། ཨ་ནི་སློབ་ཚན་ཡང་ཡག་གི་འདུག་ད་ར། ཨ་ནི་དཀོན་མཆོག་ག་དུས་ན་ཡང་ངེད་ལ་སེམས་པ་བཟང་པོ་བྱེད་ཡིན་གསུངས་ད་ར། ཨ་ནི་འདི་ཡིན་ཙང་ཨ་ནི་སོ་སོ་ཨེ་ཞིག་གང་གི་རོགས་འདི་ཡ་ལ་ཨ་ནི་ད་རེ་ཐུགས་རྗེ་ཆེ། ང་མིང་ལ་བུ་ཡང་ཟེར་ནས་ང་རང་གང་ཡིན་ནས་ང་རང་དེ་ཚོ་ཁ་ཤས་ད་གོང་ས་མཆོག་ཕྱག་དཔེ་ཀློག་ར། ང་རང་དང་ཤོས་ད་ང་ཏི་ཞིག་རླུང་ཚོར་ཡོད་ར། མཚམས་མཚམས་ད་རླུང་ཚོར་གྱི་ལ་ད་འདྲ་མི་འདྲ་ཅིག་ཤོད་ད། ང་ཚོས་ད་ལྟ་ཉིན་གུང་རྒྱབ་ནས་ཞལ་ལག་མཆོད་ཚར་དང་ཨ་ནི་ལས་ཁུངས་ཀྱི་མདུན་ལ་ཕྱག་དེབ་གོང་ས་མཆོག་ཕྱག་དེབ་ཀློག་ཡའི་དུས་ཚོད་ད་ང་རང་ཤེས་རྒྱ་དེ་ལ་འགྲོ་ར། ཨ་ནི་ཏིང་ཏིང་མ་གཏོང་སྔོན་ནས་གཉིས་གསུམ་སླེབས་ཡོད་ཡ་ཕ་རོལ་གྱི། ཨ་ནི་ལུས་ལ་ཏི་ཞིག་སེམས་པ་གུ་ཡངས་བྱེད་དུ་ཡ། ཨ་ནི་མཚམས་མཚམས་རླུང་མང་པོ་སོང་ན་ཡང་ཨ་ནི་མང་ང་འགྲོ་ལུས་ཡ། ཨ་ནི་སྐྱིད་པོ་འདུག་ར། ཨ་ནི་གཙོ་བོ་དེ་ཡང་ལ་ད་ང་ཚོ་གོང་ས་མཆོག་ཕྱག་དེབ་ཀློག་ར་ལ། དོན་སྣང་ཡག་པོ་བྱེད་ཁྱེད་ཚོ་ཐུག་ཤག་ཁོ་ཚོ་ཁྱེད་ཚོ་དྲིན་ལ་ཨ་ནི་ཡག་པོ་འགོ་ཚུགས་ཀྱི་རེད། ངའི་མིང་ལ་པ་སངས་ལགས་ཡིན། ཨ་ནི་ང་དང་ཤོས་ག་དུས་ཡོང་ཟེར་ན། རྒན་ལགས་རྒན་ང་ཟེར་ན་ང་ཚོ་སློབ་ཚན་རྒན་ལགས་རེད་ལ། ཨ་ནི་འདི་སྐབས་སུ་སློབ་ཚན་དཀྱིལ་མ་དཀྱིལ་མ་ལ་རྒན་ལགས་ཡིས་གོང་ས་མཆོག་གི་བཀའ་སློབ་མཉམ་དུ་ཡོད་རེད། ཨ་ནི་འདི་སྐབས་སུ་ཨ་ནི་ང་དཔེ་ད་དུང་བྱུང་སོང་། ཨ་ནི་མཉམ་དུ་ད་ང་རང་སློབ་གྲྭ་འདི་ནང་སླེབས་ཡ་དེ་ཡང་གོང་ས་མཆོག་བཀའ་དྲིན་ལ། ཨ་ནི་གོང་ས་མཆོག་གི་དཔེ་བཀའ་དྲིན་ཆེན་པོ་ཟེར་རེད། ཨ་ནི་འདི་ཡིན་ཙང་ཨ་ནི་མཉམ་དུ་གོང་ས་མཆོག་གི་ཕྱག་དེབ་དེ་ཚོ་ཀློག་དུས་ཨ་ནི་ང་རང་ད་དེབ་གཞན་པ་དང་མ་འདྲ་བ་ཅིག་ཚོར་སྣང་ཡང་སྐྱེ་རུ་ར་བ་ཅིག་ཡོང་གི་འདུག་ཨ་ནི་ཨེ་བསམ་གི་ཨ་ནི་ད་འདི་བྱས་ན་ཨེ་འདྲ་ཡོང་གི་འདུག་ཨེ་འདྲ་ཡོང་གི་འདུག་ཅེས་ལ་ལྟ་བ་བསམ་གི་ཨ་ནི་རང་ལ་ཁ་ཤས་ཁ་ཤས་ད་ང་རང་དང་འབྲེལ་བ་ཡོད་གི་ར་བ་ཅིག་འདུག་ལ། ཨ་ནི་ཨེ་འདྲ་ཅིག་ཡོང་གི་འདུག་ང་རང་ད་ག་འདྲ་སླེབས་ཟེར་ན་འདོད་པ་དེ་ར། ད་ང་རང་སློབ་གྲྭ་ཆུང་བ་ནས་དུས་ཚོད་སྐབས་སུ་ར། སི་ཤེས་ཡོན་ད་རྒན་ལགས་དེ་ཚོས་ཁྲིད་ཀྱི་ཡོད་ར། ཨ་ནི་སི་ཤེས་ཡོན་ཁྲིད་དུས་ནི་ད་སོ་སོ་བསམ་བློ་འགྱུར་བ་འགྲོ་རེད་ལ། ཨ་ནི་ད་སློབ་གྲྭ་རྒན་པ་ལ་ད་རང་སླེབས་ནས་ར། ཨ་ནི་ད་ནང་ད་སི་ཤེས་ཡོན་ཡོད་པ་མ་ཟད་ཨ་ནི་ད་ནང་གོང་ས་མཆོག་གི་བརྩམས་ཆོས་ཀློག་ཡ་ཨ་ནི་དེའི་ག་ལབ་རེད་གོ་སྐབས་དེ་འདྲ་ཡོད་དུས་ཨ་ནི་ང་རང་དེ་ནང་འཛུལ་ཞུགས་བྱས་ཨ་ནི་འདོད་པ་ད་ནང་དེ་རིང་སླེབས་ཡ་དང་ཨ་ནི་དེ་བྱུང་སོང་། ཨ་ནི་ཁྱེད་རང་དེ་ལས་ཡང་བསྐྱར། ད་ཁྱེད་རང་ཚོ་འདི་ཀློག་དགོས་ཡ་དེ། ཚོར་བ་འདྲ་བོ་དེ་ད་ལྟ་ཁྱེད་རང་ཚོ་མཉམ་དུ་འགྲོ་བཞིན་ལ་ཚར་སོང་། ཨ་ནི་ད་ཁྱེད་རང་ཚོ་ད་ལྟ་དེབ་དེ་ཀློག་ཚར་བའི་རྗེས་ལ་ཡ་ཅིག་ནང་ལ་ཕར་འགྲོ་བའི་སྐབས་སུ་ལ་སོ་སོ་གྲོགས་པོ་གྲོགས་མོ་པཱ་ལགས་ཨ་མ་ལགས་ནང་མི་དེ་ཚོ་ཁྱེད་རང་ཚོ་འདིའི་སྐོར་སྐད་ཆ་བཤད་ཡོད་པས། ཨོ་ལ། ང་ད་ངས་བཤད་མྱོང་ཡོད་ར། ཨ་ནི་ངས་ག་རེ་བཤད་ཡོད་ན་ད་གོང་ས་མཆོག་གིས་ད་ངས་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ཅིག་བཤད་ཡོད་ར། ད་དེ་འདྲ་བཤད་དུས་ཨ་ནི་ད་འགྲོ་བ་མི་ཚང་མ་གཅིག་གྱུར་རེད་ལབ་ད་ར། ཨ་ནི་གཅིག་གྱུར་ཡིན་པ་ནི་ད་དཔེ་བཞིན་ད་ང་རང་ཚོ་ཚང་མ་ང་ཚོ་དེ་མི་ཁ་ཤས་ད་མི་རིགས་དང་དབྱེ་བ་ཕྱེ་ད་ར། ཨ་ནི་དབྱེ་བ་ཕྱེ་དུས་ཨ་ནི་ད་མ་རེད་ལབ་དུས་ཨ་ནི་ང་ཚང་མ་ཁྲག་གྲུབ་ཆ་དང་ད་ཚང་མ་གཅིག་པ་རེད་ལབ་ར། ཨ་ནི་ད་ངས་དེ་དེ་ཨ་ནི་ངའི་པཱ་ལགས་ཀྱི་སྤུན་ཀྱག་ཆེ་ཅོ་ཅོ་ལ་བཤད་དུས་ཨ་ནི་ཁོང་གིས་ད་ངོས་འཛིན་ཞེ་དྲག་བྱེད་ཡོང་དུས་རྒན་གོག་ར་ར། ཨ་ནི་བྱེད་དུས་ཨ་ནི་ཁོང་དེ་ནི་མང་པོ་ལ་དེ་རྩོད་པ་དང་། ཁྱེད་ ང་རང་གུང་སེང་འགྲོ་དུས་ད་དང་ཤོས་ཨ་ཏི་ལ་སླེབས་དུས་རྒན་ལགས་ཡིན་ད་སོ་སོ་ལ་དེབ་འདྲ་བོ་མཚམས་མཚམས་སྤྲད་ཤེས་ད་རྒན་ལགས་ཨ་ནི་དེ་ཁྱེར་ཨ་ནི་ག་རེ་ཐང་ཀ་འདྲ་བོ་ཡོད་གི་ལ་ཆུང་དུས་གོང་ས་མཆོག་བཀའ་སློབ་ཡོད་རྒྱུ་ཨ་ནི་དེ་ཚོ་ནང་ལ་ཁྱེར་སྦྱར་ར་ཨ་ནི་མང་ཆེ་ང་པཱ་ལགས་ལ་ཞུས་ཡོད་ལ་བྱིས་པ་མི་ཚོ་ཞེ་དྲག་ལ་ཉན་གྱི་མ་ར་སྣང་མེད་འདྲ་བོ་བཏང་གི་ལ་ཨ་ནི་ང་པཱ་ལགས་ལ་ཞུས་དུས་ཨ་ནི་འགྲེལ་བཤད་རྒྱག་ཡོད་འདྲ་བོ་ཞུས་ཡོད་ལ་པཱ་ལགས་དཔེ་ཡག་པོ་ཉན་གྱི་ལ། ང་རང་ཆ་བཞག་ན་ད་ལྟ་ངའི་གུང་སེང་འགྲོ་དུས་ཡང་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞེས་ཡོད་ར། ནམ་རྒྱུན་ང་ཚོ་ད་ལོ་2022ལོ་ཡ་ང་ཚོ་ལས་བྱེད་ཉིན་མོ་ལ་ཡ་འདི་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞེས་ཀྱི་ཟུར་ལ་ཡ་པི་རིན་ཊི་ཨ་ནི་ང་ཚོ་འོ་འདི་དེ་ཡ་ལས་བྱེད་དེ་ཚོ་བཀྲམ་ལ་འོ་འདི་དེ་བསམ་བློ་བཏང་ན་ཡག་པོ་འདུག་ར། རྒན་ང་ཚོ་དེ་ལ་འོ་འདི་དེ་ང་རང་ནང་ལ་འགྲོ་ར་ཨ་ནི་ལོ་གསར་ལ་ཡ་ངེད་ཀྱི་གྲོགས་མོ་ལ་ཡ་འདི་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞེས་དེ་ཡ་བོད་ཡིག་དང་ཨིན་ཇི་གཉིས་ཀ་བཟོས་ཨ་ནི་ཟུར་ལ་ཌེ་ཀོ་རེ་ཊི་བྱས་ཨ་ནི་འོ་འདི་དེ། ང་ནང་ལ་ག་རེ་ཡིན་ན་ཨ་ནི་རྒན་ང་ཚོ་དེ་ཕེ་སི་བུག་རྒྱབ་ལ་ཡོད། ཨ་ནི་གོང་ས་མཆོག་གི་མང་པོ་བླུགས་ད་ལ། ཨ་ནི་ང་ཚོ་སློབ་གྲྭ་ཡིན་གྱི་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ལ་གོང་ས་མཆོག་གི་ཕྱག་དེབ་པར་དང་པོ་དེ་ང་ཚོ་ད་རེད། ཨ་ནི་ནང་མི་ལས་ཡོད་ད་ལ། ཨ་ནི་དེ་ཀློག་སྟངས་དུ་དེབ་གཉིས་རེ་རེ་རེད། ཨ་ནི་ཁྱེད་ཚོ་དུས་ཚོད་འཕྲོ་བརླག་མ་གཏོང་ཨ་ནི་གང་མང་ཀློག་ང་ད་ལོ་ད་གུང་སེང་འགྲོ་འདོད་དེ་ཡ། ཡིན་ནའི་ང་རང་ཕ་མ་ལ་ད་དེ་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་ཞིག་དང་ཨ་ནི་ང་རང་སར་ཊི་ཕི་ཀེ་ཊི་རག་གི་བྱེད་ཀྱི་ར། གོང་ས་མཆོག་གི་སར་ཊི་ཕི་ཀེ་ཊི་རྒན་ལགས་གནང་ཟེར་ཨ་ནི་བསྐུར་ཡིན། ཨ་ནི་རྒན་ང་ཚོ་ལ་ཕེ་སི་བུག་དེ་ཡང་ངའི་ཕ་མ་དེ་ཡང་དེ་རྒྱལ་བ་དེ་དེ་ཡི་ད་ལ་ཨ་ནི་ད་ནི་ང་རང་གི་པར་ཚང་ཚོ་དཔེ་དགོས་བྱུང་ཟེར་ར་ང་ལ་ལེགས་ཟེར། ཨ་ནི་ད་ཁྱེད་རང་ཚོ་དེབ་དེ་མ་ཁྱེད་རང་ཚོ་ད་ལྟ་བར་ད་ཆ་མང་པོ་ཀློག་ཡོད་པ་ཀུན་འདུས་དང་འབྲེལ་བ་དེ་ཀློག་ཚར་བའི་རྗེས་ལ་ཡ་ཅིག་སོ་སོ་གི་འཚོ་བ་དངོས་ནང་ལོགས་ལ་ཡ་ཅིག་ཁྱེད་རང་ཚོ་གི་ག་རེ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་པེ་རེག་ཊི་སི་ག་རེ་བྱས་ཐབས་ཤེས་བྱེད་ཀྱི་ཡོད་པས། དཔེར་ན་ཆུང་ཆུང་ཅིག་བཞག་པ་ཡིན་ན་མི་ལ་རོགས་པ་བྱས་ག་ཡེ་ནས་ཡོད་ལ་ཨ་འདྲས་ད་ལྟ་བར་དུ་ཁྱེད་ཚོ་ཅིག་བྱས་ཡིན་པས་ཀུན་འདུས་ཀྱི་བྱ་བའི་རྒྱུན། ང་ཁོང་ཁྲོ་འོས་སྡུག་ཅག་རེད་དེ་མི་ངན་པ་ཟེར་དེ་ང་འོས་བཟོད་པ་སྒོམ་དུས་གོང་ས་མཆོག་ཅིག་ལ་དྲན་གྱི་འདུག་ལོ་རོགས་ཀྱི་འདུག་བཟོད་པ་སྒོམ་ཨ་ནི་མི་ལ་རོགས་པ་བྱས་ཐབས་ཤེས་གཏོང་གི། ཨ་ནི་ཡང་གོང་ས་མཆོག་ཡ་དཔེ་སྐུ་ལས་བསྐྱོན་ར་དགུང་ལོ་16ནས་སྐུ་ལས་བསྐྱོན་ར་ང་ཚོ་ད་ལྟ་སློབ་གྲྭ་དེ་ཡིན་ད་སློབ་ཕྲུག་ཡག་པོ་མ་སྦྱངས་ན་ང་ཚོ་མ་སོང་འདུག་ར་ཨ་ནི་ང་སྦྱང་ཡ་ཅིག་འབད་རྩོལ་བྱེད་ཡོད་ད་ར་ཨ་ནི། ཨ་ནི་གོང་ས་མཆོག་གི་སྐུ་ལས་རྒྱབ་སྐྱོར་འདི་དཔེ་འདི་གསུངས་འདུག་བཀའ་དྲིན་ཆེན་པོ་ཡིན་བསམ་འདུག་ང་རང་ཆ་བཞག་ན་གལ་སྲིད་མི་གཅིག་ད་མཉམ་འབྲེལ་ལ་མཚམས་མཚམས་ད་སོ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 ་འབྲེལ་ལ་འབྲེལ་ལ་གྱི་ད་མཚམས་མཚམས་ལ་ཡ་མེད་བཏང་ཤོད་ཀྱི་ད་ཨ་ནི་རྗེས་ནས་ཡ་ད་ཡང་མཚམས་མཚམས་རླུང་ཚ་ན་ཡ་ཨ་ནི་ཕ་ཇོ་མི་དེ་ལ་ད་རླུང་སྟོན་ཤོད་ཀྱི་ད་མཚམས་མཚམས་གོང་ས་མཆོག་ཕྱག་སྟོན་གྱི་ད་ཨ་ནི་འོ་དེ་དྲན་པ་སྲིད། ང་ཕ་ཞིག་ལ་ན་མཚམས་མཚམས་མི་ཡིས་ད་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་སྐད་ཆ་འདྲི་ག་ཡོད་ལ། ཨ་དེ་སོང་དཔེ་རྩ་ཟིན་གྱི་འདུག་ལ། ཨ་ནི་ཚང་ད་གོང་ས་མཆོག་དེ་ཕྱག་དེབ་ཀློག་རྒྱུ་ནང་དེ་ཚོ་ཡོང་གི་ལ། ཨ་ནི་ཨེ་འདྲ་བོ་བྱས་ཡོང་མ་རེད་ལས་ད་ལ། ངས་ཚ་ཨེ་ད་བཞག་བཞག་བསམ་ནི་ལ། ཨ་ཡང་བསྐྱར་ང་ཚོ་ལ་དྲི་ཤེས་རང་གི་ཐབས་ཤེས་གཏོང་གི་ཡོད། ཨ་ནི་ང་རང་ག་ལ་ནི་ད་ང་ར་ད་ཆུང་ངུ་སྐབས་སུ་ན་དབྱེ་བ་བྱས་དེ་འདྲ་ཡོད། ད་མི་དེ་གྲོགས་པོ་ཡག་ག་དཔེ་ཆ་དེ་ཚོ་ན་མཉམ་དུ་རྒྱུག་ཡག་ད་དེ་འདྲ་ཡོད་དེ་ར། ཨ་ནི་ད་ང་རང་ད་བཏང་སྙོམས་ལས་རིགས་གོ་ར། ཨ་ནི་ད་གོང་ས་མཆོག་གི་ད་དེ་འདྲ་ཤོག་ལྷེ་དེ་འདྲ་ད་དེ་འདྲ་ཀློག་དུས་ཨ་ནི་ད་སོ་སོ་སྤུན་ཀྱག་སོ་སོ་ཕ་མ་གཅིག་པའི་སྤུན་ཀྱག་འདྲ་བསམ་ནས་ཨ་ནི་ཁོང་ཚོ་ཡང་ཨ་ནི་དེ་འདྲ་བསམ་ནས་ར། ཨ་ནི་ཁོང་ཚོ་ལ་ཡང་ཡག་པོ་བྱེད་དགོས་ཟེར་ཡིན་ད། ཨ་ནི་དེ་འདྲ་འདི་དེ་འདྲ་བྱས། ད་ད་ལྟ་ཁྱེད་རང་ཚོ་དེབ་དེ་འདྲ་མང་པོ་ཞིག་ཀློག་ཡ་རག་གོ་ར། དེ་འདྲ་ཁ་ཤས་ཅིག་གིས་ལབ་སོང་། ཁྱེད་ཚོ་དེབ་དེ་དེ་ནས་འགོ་བཙུགས་ནས་ཀློག་ཡ་རག་གོ། ད་ཡིན་ནའི་ཁྱེད་རང་ཚོ་མིན་པའི་གི་ཁོར་ཡུག་མེད་རྒྱུ་དེ་ཡོད་ར། ཁོ་ཚོས་དེབ་ཀློག་ཡ་མ་རག་ཡང་ཁ་ཤས་དུས་ཚོད་མ་རག་ཟེར་གི་ཁ་ཤས་ཧ་གོ་ཡོད་མ་རག་དེ་ཡིན་དུས་ད་ཁོ་ཚོ་ཧ་མ་གོ་མཁན་དེ་ཚོ་ལ་ཁྱེད་རང་ཚོ་ག་རེ་ལབ་དེབ་དེ་འདྲ་ཞིག་ཁོ་ཚོ་ལ་དེབ་ཅིག་བཀྲམ་ན་དེ་ད་གྲོང་གསེབ་གྲོང་གསེབ་ཁག་ལ་བཀྲམ་ན་ཡག་པོ་རེད། གོང་ས་མཆོག་གི་ཕྱག་དེབ་དེ་ཚོ་བཀྲམ་ནས་ནི་ཀློག་ནས་མི་གཞན་པ་ལ་ཡང་མི་ངོ་ནས་ཕར་སྤྲད་ན་དེ་ཚོ་ད་ཨིན་ཊར་ཌི་པེན་ཌེན་ཊི་རེད། ཨིན་ཊར་ཌི་པེན་ཌེན་ཊི་བྱས་ན་ཡག་པོ་ཡིན། ཨ་ནི་ཡང་ད་ཁོང་ཚོ་གོང་ས་མཆོག་ལ་ཡི་གེ་ཤེས་མ་ར། ཨ་ནི་གལ་སྲིད་གྲོང་གསེབ་ཁག་ལ་བཀྲམ་པ་ཡིན་ན་ཨ་ནི་གྲོང་གསེབ་ད་ཡི་གེ་ཤེས་མཁན་ཅིག་གི་ཡང་ཨ་ནི་གོང་ས་མཆོག་གི་ཁོག་གསུངས་པ་ན། ང་རང་རང་ལས་ན་ད་ལྟ་ཡོད་ཚད་ལ་མི་ཡོད་གཅིག་ཡ་ཤེས་ཡོན་ལྡན་པ་ཅིག་ཡིན་ན་ཨ་ནི་མི་གཅིག་ག་རེ་གོང་ས་མཆོག་ཕྱག་དེབ་ཅིག་ཡིན་ན་ཨ་ནི་བཀྲམ་ན། ང་རང་ཡིན་ན་ག་རེ་ལབ་ན་གོང་ས་མཆོག་གིས་ད་ཁོ་ལབ་མི་དེ་ཚོ་ཁ་ཤས་ཧ་མ་གོ་ དང་ཤོས་ག་རེ་ན་ཨ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལ་དེབ་ཅིག་འདུག་ཨ་ནི་འདི་དེ་དང་ཤོས་ཀློག་ན་ཡག་པོ་འདུག་ཡ། ག་རེ་འདི་ལ་གོང་ས་མཆོག་གིས་ད་ཆུང་དུས་གནས་ཡུལ་དེ་ད་ལྟ་བར་དུ་ཚང་མ་ཚང་འདུག་ར། ཨ་ནི་འདི་ནང་ཁོང་གིས་དཀའ་ལས་ག་རེ་བསྐྱོན་པའང་འདུག་ར། ཨ་ནི་ཁོང་གིས་དཀའ་ལས་འདི་ག་བསྐྱོན་ན་ད་ང་ཚོ་ད་སྐྱོན་ན་སྐྱོན་བསམ་ནས་ཨ་ནི་བྱས་ཡོད། ང་རང་ག་ལན་ད་ང་རང་ད་གྲོང་གསེབ་དང་གྲོང་གསེབ་ལས་ད་ག་ནང་བཞིན་ནི་ད་འདི་གྲོང་ཁྱེར་ད་དེ་འདྲའི་ང་རང་ཚོ་སློབ་གྲྭ་ནང་བཞིན་ད་མཐུན་རྐྱེན་དེ་འདྲའི་མེད་སར་འགྲོ་ནས་ཨ་ནི་ཁོང་ཚོ་ལ་ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་ཀྱི་ད་དགོངས་གཞི་དེ་ཨ་ནི་ཁོང་ཚོ་ལ་ཨ་ནི་སྟོན་ནས་ར་ལས་འགུལ་དེ་འདྲའི་སྟོན་ནས་ཨ་ནི་ཁོང་ཚོ་ལ་ཨ་ནི་ལག་ལེན་བསྟར་ཡས་ཀྱི་ཨ་ནི་དེ་འདྲའི་བྱེད་དགོས་སོ། ད་ཁྱེད་གཉིས་ལ་དེ་ཡང་ཡ་ད་ལྟ་ཁྱེད་རང་ཚོས་དེབ་དེ་ཀློག་ནས་ར་ད་ལྟ་བར་དུ་སེམས་ལ་ཟུག་ཤོས་ཅིག་སྐུ་མདུན་གསུང་སྒྱུར་གནང་ནས་ཁྱེད་ཚོ་མང་པོ་ཀློག་ཡོད་ར་ཡིན་ན་ག་རེ་བྱུང་སོང་། ང་ག་རེ་བྱུང་སོང་ད་ང་རང་ཚོ་ད་ཚང་མ་ནང་པ་ད་བོད་པ་ཅིག་ཡིན་པའི་ཆ་ནས་ར་ད་བོད་སྐད་ཡིག་གི་ད་བོད་སྐད་ཡིག་ཅིག་ད་སྐད་ཡིག་ད་སྐད་ཡིག་དེ་ཨ་ནི་དཔེ་སྲུང་དགོས་ད་ནི་དཔེ་གལ་ཆེན་པོ་རེད། ང་འགྲོ་བའི་ག་ཞིག་ལབ་ན། གོང་ས་མཆོག་ཁོང་ཆུང་ཆུང་ནས་ཁོང་ཨ་མ་མཉམ་དུ་དང་ཡུམ་གྱི་མཉམ་དུ་རོགས་པ་བྱེད་ཡ་དང་ཨ་ནི་ཁོང་གིས་ཁོང་ལ་དྲག་ཤོས་དང་སེམས་པ་བཟང་པོ་བྱེད་ཡ་ཚང་མ་ཡུམ་གྱིས་ལབ་ཀྱི་འདུག་ར། ཨ་ནི་འདི་ར་ང་རང་ཚོ་ད་ང་རང་ད་སྔོན་མ་ཨ་མ་རང་ནས་སྦྱངས་ནས་ད་ཡག་ཤོས་དང་ཤོས་ཨ་མ་རང་ནས་སྦྱངས་མྱོང་ཡོད་ར། ཨ་ནི་སོ་སོ་ཨ་ནི་སོ་སོའང་ད་མི་གཞན་པ་ལ་ཨ་ནི་རོགས་པ་བྱེད་དུས་དང་ཤོས་ནས་ཆུང་ཆུང་ནས་སྦྱངས་ན་ཡག་པོ་འདུག་བསམ་གྱི་འདུག་ཡ་རབས་ཤོས་སོང་ནས། ང་རང་ག་ནས་ཡིན་ན་གོང་ས་མཆོག་གི་ཕྱག་དེབ་ནང་ལ་ད་ངོས་ཡུལ་མི་མང་ལ་ཕྱག་དེབ་ནང་ལ་ད་ང་ཚོ་མི་དེ་ཚོ་ཡ་བོད་པ་དེ་ཚོ་ཡ་ད་ལྟ་ཡ་ཁ་ཤས་བོད་སྐད་ཡག་པོ་མ་རྒྱག་ན་ཕྱི་མི་ཕྱི་རྒྱལ་མི་དེ་ཚོ་སྦྱང་ག་གི་ད་ར། ང་ཡང་ཤེས་སོང་། གོང་ས་མཆོག་གིས་གསུངས་པ་ལ་ཧ་གོ་ནས། ང་ཚོ་ནང་ང་ཅིག་ཡ་ཞི་བདེ་དང་སྙིང་རྗེ་ལ་ཞིག་དང་འོ་དེ་ཡ་འཁྲུངས་ནས་ཉོ་ཡ་མ་རེད་གསུངས་པ་ལ་སོ་ནང་རང་བཟོ་ཡ་ཡོད་དེ་འོ་དེ་ཅིག་བསམ་གྱི་འདུག་ཨ་ནི་ཡ་དེ་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་བསམ་འདུག་སེམས་ལ་ཚོར་ཤོར། ང་རང་ག་རེ་ཡིན་ན་གོང་ས་མཆོག་གིས་གསུངས་ཀྱི་འདུག་སེམས་ཅན་ཚང་མ་བདེ་བ་འདོད་པ་ལ་སྡུག་བསྔལ་མི་ཡོང་བ། འོ་དེ་མང་ཤོས་ཚོ་དེ་ཚོ་ག་ལབ་ན། མི་ཚང་མ་ལ་བདེ་བ་དགོས་ར། ཨ་ནི་བདེ་བ་དགོས་ཙང་ད་ག་ལ་མི་གཞན་པ་སྡུག་པོ་བཏང་མཁན་དེ་མི་གཞན་པ་ལ་ཨ་ནི་ད་སྡུག་པོ་བཏང་པ་རེད། འོ་དེ་བསམ་གྱི་འདུག་ཡ། ཨ་ནི་ཚང་མ་ལ་གཅིག་མཚུངས་སྐྱིད་པོ་ཡོང་ན་ཡག་པོ་རེད་བསམ་གྱི་འདུག